སྤྱན་རས་གཟིགས་ཁྲག་ཏུ་ཁྲོས་པའི་ཨ་ནི་ཞི་བ་ཡོད་རེད། དྲག་པོ་ཡོད་རེད། ཨ་ནི་སྲུང་མའི་ངོ་བོ་བྱས་པའི་མགོན་པོ་ཕྱག་དྲུག་འདུག་ག། ས་ཆ་འདི་ད་ལྟ་ཧོར་རྒན་གྱི་སྤྱི་ཁང་ལ་རེད། ཞལ་འཛུམ་ཕྱག་དྲུག་རེད་པས། ད་འཁྲུག་ས་གི་ཟེར། སྐུ་རེ་རེ་དེ་འདྲས་ཅིག་གྲྭ་ཚང་བརྒྱུད་ནས་ཡར་འདུག་སྐུ་གནང་བཞག། ཨ་ནི་ཁ་ཤས་ཀྱིས་སྲུང་མ་དམ་པའི་ལབ་ཀྱི་འདུག་ད་ཡིན་ན་སྲུང་མ་དང་ཡི་དམ་ཟེར་ན་ཡི་དམ་པའི་མཐོ་བ་རེད་བ། ཡུམ་ཆུང་སྐུ་ཞབས་ག་པར་ཕེབས་མི་འདུག་ད་ཝེ། ད་ཡུམ་ཆུང་སྐུ་ཞབས་ལགས་ག་པར་རྒྱབ་ཏུ་བྲོས་ནས། ཨ་ལས་གཉིས་ལ་ད་ཁ་མར་རྒན་རྒན་དྲན་ཡང་འདུག་ག་རྒན། གཅིག་པོ་དེ་སྐུ་ངོ་དོན་གྲུབ་ལགས་ཀྱིས། འདྲེ། ཕ་ར་སི་ལ་བཏང་བཞག་ཡིན། ཡུམ་ཆེན་སྐུ་ཞབས་མེད་མཁན་གཉིས། ཨོ་ད་ང་ཚོ་ད་ཅིག་གཟུངས་ཤིག་ཕུལ་སོང་དེ་ནི་འདི་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ལ། ད་ལྟ་སོང་ཆུ་དེ་ནི་རྩིས་དེ་བཀྲ་ཤིས་བདེ་ལེགས་རེད་ཚར་དུ་བཞག་བྱས། སྤྱན་རས་གཟིགས་དྲག་ཏུ་ཁྲོས་པའི་རྣམ་པ་ཡི་དམ་གྱི་རྣམ་པ་ཤར་བསྡད་རྒྱུ། ཨ་ནི་དེ་སྤྱན་རས་གཟིགས་ངོ་བོ་སྤྱན་རས་གཟིགས་བྱས། སྤྱན་རས་གཟིགས་ལ་དཔེར་ན་སྤྱན་རས་གཟིགས་དྲག་ཏུ་ཁྲོས་པའི་ཨ་ནི་ཞི་བ་ཡོད་རེད། དྲག་པོ་ཡོད་རེད། ཨ་ནི་སྲུང་མའི་ངོ་བོ་བྱས་པའི་མགོན་པོ་ཕྱག་དྲུག་འདུག་ག། འོ་དེ་འདྲ་ཞིག་ད་དེ་འདི་ཡི་དམ་གྱི་ངོ་བོ་བྱས་པའི་ཨ་ནི་དེ་རེད། ཨ་ནི་སེ་ར་བྱེས་པའི་ཐུན་མོང་མ་ཡིན་པའི་ཨ་ནི་ཡི་དམ་རྟ་མགྲིན། ཨ་ནི་དེ་ཡང་ད་ལྟ་ད་གཙོ་བོ་ཨ་ནི་བདུད་དང་བཙན་དང་ཀླུ་བཙན་དེ་ཚོ་ལ་ཨ་ནི་ད་ང་ཚོ་ང་རང་ཚོ་བྱས་ན་ཨ་ནི་གདུལ་བྱ་ཐུན་མོང་མ་ཡིན་པའི་མ་ད་ཁབ་ང་ཚོ་བྱས་ན་ང་ཚོ་མ་ཐུལ་ཐུབ་མཁན་ཟེར་བ་ཀླུ་གཅིག་རྒྱལ་པོ་གཅིག་བཙན་གཅིག་དེ་རྗེས་དེ་ལ་ཨ་ནི་ཐུན་མོང་མ་ཡིན་པ་ཨ་ནི། ད་སེམས་ཅན་གྱི་དོན་དུ་ནི་དྲག་པོ་དགུ་རྣམ་པར་བཞེངས་བྱས། འོ་འདུག་བཞེངས་རྒྱུ་རེད། ད་དཔེ་གཟུངས་ཕུལ་དགོས་ར། གཟུངས་དངོས་གནས་དེ་འདི་ལ་རྒྱབ་ལ་ཡོད་རེད། ད་ཁོ་རང་གི་ཐུགས་གཟུངས་ཅིག་ཡོད་ར། ད་གཟུངས་དྲག་པོ་གི་སྐུ་རིགས་ཚང་མ་ད་གཟུངས་ཕུལ་ས་ཞེ་པོ་ཡོད་མ་རེད་བ། ད་འདི་ར་སྐུ་གསུང་ཐུགས་དེ་དེ་ལ་ཕུལ། ཁོ་རང་གི་མཚན་སྔགས་དེ་ཨ་ནི་ཞབས་ལ་དཔེ་གཟུངས་ཕུལ་ཡ་རེད་བ། ད་འདི་ཁོ་རང་གི་རྣམ་པ་ད་འདི་ཡུམ་མིང་ལ་གསང་ཡུམ་པདྨ་གར་གྱི་དབང་ཕྱུག་མ་ལབ་དགོས་རེད། ཨ་ནི་རྟ་མགྲིན་བྱས་ཨ་ནི་ཞབས་ནང་རུ་ཏྲ་ཕོ་མོ་རོ། ད་འདི་དཔེར་ན་ཞབས་ནང་དེ་ཚོ་ད་བདུད་བཙན་དེ་འདྲ་ད་མ་ཐུལ་བསྡད་ཡོད་དེ་འདྲ་ད་སྐུ་མང་པོ་ཞབས་ནང་ལ་འདུག་ག། ད་དེ་ཡང་ཚོང་དོན་བྱས་ན་ཡང་མང་པོ་ཡོད་རོ། ད་སྤྱིར་བཏང་རྣམ་ཐར་ཞལ་གསུམ་ཟེར། རྣམ་ཐར་གསུམ་ཚང་གི་ཡོད་རེད་གསུངས་འདུག། ད་དཔེ་གཟུངས་དེ་ཕུལ་ལ་དེ་བྱས་དེའི་ནང་ནས་ད་ཤིས་བརྗོད་འགྲོ་གི་ད། ཨ་ནི་བསང་འགྲོ་གི་ད་ཁེངས་པ་འགྲོ་ཟེར་གི་མ་རེད་ད། འོ་དེ་འདྲའི་འགྲོ་ཞིག་ཕུལ་ཡོད། གཞན་དམིགས་བསལ་མང་པོ་ཞེ་དྲག་ཞིག་ཕུལ་བ་མི་འདུག། ད་དེ་ཞབས་ལ་ང་ཚོ་ད་ས་སྣ་རྡོ་སྣ་བྱས་སྨན་སྣ་བྱས་དེ་ཚོ་བླུགས། ད་སྤྱིར་བཏང་བུམ་པ་དེ་འདྲ་བླུགས་ཡག་ལུགས་སྲོལ་ཡོད་རེད་བ། བུམ་པ་དེ་འདྲ་ད་གནོད་སྦྱིན་བུམ་པ་ཟེར་ད་གནོད་སྦྱིན་ཕོ་མོ་མདུན་ལ་ནི་ད་འདྲ་མི་འདྲ་དེ་འདྲ་ད་དེ་ཡོད་རེད་བ། བླུགས་ཡག་ཡོད་རེད་བ། འོ་བསང་དང་འདྲ་མི་འདྲ་བླུགས་ཡག་འོ་དེ་གི་ད་དེ་བླུགས་དགོས་རེད་བ། ནི་ཞབས་ལ། ད་སི་ཆུ་རི་པུ་ཤི་དེ་ད་རྒྱ་གར་སྟོད་ནས་ཉོ་ག་འགྲོ་རྒྱུ་རེད། དེ་རེད་ཡོད་ད་རེད་རྒྱབ་པ། ཡ། འདི་བླུགས་རོགས་བྱས། གཅིག་ནས་འདུག་ཨ་ནི། དེ་འདི་ཅི་རེད། ཨ་ལ་དེ་གང་ཅི་རེད། དེ་ཁོ་རང་གི་ཅི་རེད། ཡང་གཅིག་ཚུར་ལའོ་དགེ་བཤེས་ལགས། ལའོ། དེ་ད་ལྟ་རྟ་མགྲིན་དེ་ལ་ཞལ་གསུམ་འདུག་དེ་ག་རེ་མཚོན་དགོས་རེད། ཞལ་གསུམ་ལ་ཚང་ཟེར་ན་ད་ཞལ་གསུམ་རྟ་མགྲིན་ཁོ་རང་ཞལ་གསུམ་ཨ་ནི་ཕྱག་དྲུག་རེད་བ། ཞལ་གསུམ་ཕྱག་དྲུག་རེད་པས། ད་འཁྲུག་ས་གི་ཟེར། ཕྱག་ཡན་ལག་དྲུག་ཕྱག་དངོས་གྲུབ་ཚོགས་བྱ་ཟེར་བདེ་ཆེན་ནཱ་རོ་དང་དམ་པ་དབང་གི་ལ་ལ་མཆོད་པ་འབུལ་ཟེར་དུས་ཐོས་ཨ་ར་མཆོད་པ་འབུལ་རེ་ཤོག་རེད། དེ་དེ་དེ་ད་ཞལ་ལག་འབུལ་བ་ལས་མཆོད་དགོས་ཤོག་རེད། གནོད་སྦྱིན་ཕོ་ལོ་མོ་ལོ་དང་། གནོད་སྦྱིན་ཕོ་ལོ་མོ་ལོ་ཟེར་ཡོད་མ་རེད་ད། གནོད་སྦྱིན་ཕོ་མོ་འཁོར་ལོ། གནོད་སྦྱིན་ཕོ་མོ་འཁོར་ལོ་བྱེད། འཁོར་ལོ་བྱེད། ཨ་ནི་བཀྲ་ཤིས་རྟགས་བརྒྱད་བྱེད། ཨ་ནི་ཚོགས་བདག་ལག་ན་བྱེད། ཨ་ནི་རྡོ་རྗེ་རྒྱ་གྲམ་བྱེད། འོ་དེ་གྱིས་དེ་ཚང་དགོས་ཀྱི་ཡོད་རེད་བ། ད་གནོད་སྦྱིན་ཕོ་མོ་དེ་ཨ་ནི་ད་ཕྱི་ལོགས་ལ་བང་མཛོད་ཀྱི་གཙོ་བོ་བྱེད། ད་སྐུ་ལ་ད་ཆ་རྐྱེན་ཚོ་ང་ཚོ་གཅིག་པོ་ཡོད་ར། དངོས་གྲུབ་འབྱུང་ཡག་གི་ཆེད་དུ་ལ་ད་ཁྱིམ་ཚང་དེ་ཚོ་ལ་བར་ཆད་སེལ་ཡག་གི་ཆེད་དུ་ད་འདྲ་མི་འདྲ་ལ་ཨ་ནི་ང་ཚོ་གཡང་སྒྲུབ་བྱས་ཡོད་བ། ད་དེ་ཚོ་བྱས་ན་གནོད་སྦྱིན་ཕོ་མོ་དང་ཨ་ནི་ཚོགས་བདག་ལག་ན་ད་ནོར་ལྷ་རེད་བ། ཨ་ནི་དེ་ནས་ཨ་ནི་ད་བཀྲ་ཤིས་རྟགས་བརྒྱད་དེ་ཨ་ནི་ད་ནམ་རྒྱུན་ནས་རྟེན་འབྲེལ་གྱི་རྫས་རེད་བ། ཨ་ནི་དེ་ནས་ད་རྡོ་རྗེ་རྒྱ་གྲམ་དེ་ཨ་ནི་གཞན་གྱི་གནོད་པ་སྐུ་ལ་ད་གཞན་ལ་གནོད་པ་མ་བཙུགས་པ་ཨ་ནི་བགེགས་དང་དེ་འདྲ་མ་བྱུང་བའི་ཆེད་དུ་ཨ་ནི་རྡོ་རྗེ་རྒྱ་གྲམ་རེད་བ། འོ་ད་ཅིག་བརྟན་པོ་བྱེད་པ་ད་ད་ག་རེ་ཡིན་ན་ད་བརྩི་ཡ་ཡོད་རེད། རྡོ་རྗེ་རྒྱ་གྲམ་དེ་བཀབ་དགོས་ཤེ་ན་རྡོ་རྗེ་དེ་བྱེད་ཀྱི་འདུག་བ། ད་དེ་ནང་བཞིན་ཕར་ལ་ཡང་བགེགས་བར་ཆད་མི་ཡོང་བ་ད་ད་ག་རེ་ཡིན་ན་ཡག་པོ་ཡོང་ཡག་གི་ཆེད་དུ་ད་ཁོ་རྡོ་རྗེ་དེ་དེ་གཅིག་པ་བྱེད་ཀྱི་ཡོད་ར། ཨོ་དེ་ནས་རྒན་ལགས་ད་ལྟ་སྐུ་ལ་ཡ་གཟུངས་ཕུལ་ཡ་བང་རིམ་འདྲ་པོ་ཡོད་རེད། ཡོད་རེད་ཡོད་རེད། དང་པོ་ག་ནས་ག་ནས། དང་པོ་ད་དབུ་གཟུངས་བྱེད། མགྲིན་པ་བྱེད། ཐུགས་གཟུངས་བྱེད། སྒལ་པ་བྱེད། དེ་ནས་སྨད་གཟུངས་བྱེད། དེ་ནས་དཔེ་གཟུངས་བྱེད། ནོར་ལྷ་ཆོས་སྐྱོང་དེ་ཚོ་མ་དཔེ་གཟུངས་སྒང་ལ་རེད་བ། ད་དང་པོ་དེ་ད་སོ་སོ་གི་སྐུ་ག་རེ་ན་སོ་སོ་གི་དེ་གཟུངས་དེ་སོ་སོ་གི་རང་གཟུངས་ཀྱི་ད་ག་རེ་ན་མཚན་སྔགས་ག་རེ་དེ་སྟོད་སྨད་ཚང་མ་ལ་འགྲོ་གི་རེད་ལབ་ཀྱི་འདུག་བ། རྩ་བའི་ཆ་ནས་ད་ངའི་མོས་སུ་འགྲེལ་བཤད་རྒྱག་སྟངས་བྱས་ན། གཙོ་བོ་བྱས་ན་བཅོམ་ལྡན་འདས་ཀྱི་དང་པོ་སྐུ་གཟུངས་ཕུལ་ཡ་དེ་བཅོམ་ལྡན་འདས་སྐབས་སུ་ལ་ཡོད་རེད་གསུངས་འདུག་ཨ་ནི་གཙོ་བོ་དེ་སྐུ་གཟུངས་ཕུལ་ཡ་དེ་ཨོཾ་ཡེ་དྷརྨཱ་ཟེར་གྱི་བ། འོ་དེ་གནང་བཞག་ཡོད་རེད་གསུངས་འདུག་འོ་དེ་འདྲས་དེ། ང་ཚོ་ད་རྒྱས་པོ་བྱས་ནས་བྱེད་ཀྱི་ཡོད་ར་ད། ད་བླ་མེད་ཚང་མ་ཡར་སྒང་ལ་འགྲོ་གི་རེད། བྱ་རྒྱུད་དེ་ཚོ་སྒལ་པ་ལ་འགྲོ་གི་ཡོད་རེད། རྣལ་འབྱོར་དང་སྤྱོད་རྒྱུད་དེ་ཚོ་ཚང་མ་སྒལ་པ་ངོ་ཚོ་མར་འགྲོ་གི་ཡོད་རེད། ཨེ་ནས་བླ་མའི་མཚན་སྔགས་དང་། ཨེ་ནས་བླ་མེད་ཚང་མ་མཐོ་ས་ལ་འགྲོ་གི་ཡོད་རེད། བསྡོམས་པས་ཧེ་མ་སྐུ་གཅིག་པོ་ཡོད་རེད། ད་ཧེ་མ་ལན་པར་དང་པོ་ནས་བརྩིས་27བར་དུ་ཡོད་རེད། ད་ང་ཚོ་སྔས་མ་ཁ་ཤས་བཤད་ཚུལ་བྱས་ན་སྐུ་ལ་གཟུངས་མེད་ན་ཡང་སྐུའི་ནང་ལ་བགེགས་ཞུགས་ཡ་ཡོད་རེད་ཟེར་དེ་འདྲས་ལབ་ཀྱི་འདུག་ད་དེ་འདྲས་ཕལ་ཆེར་ཡོད་ས་མ་རེད། ཁ་སང་སྔོན་མ་དེ་རྒན་ད་ལྟ་གཅིག་པོ་འདུག་རྡོ་རྗེ་ག་རེ་ཟེར། རྡོ་རྗེ་དགྲ་འདུལ་ལགས་ཀྱིས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཨ་ནི་སངས་རྒྱས་ཞལ་བཞུགས་དུས་སྐུ་གཟུངས་ཕུལ་ཡ་ཡོད་ཡོད་ཟེར་ན་ང་ཚོ་ནང་བཞིན་རྒྱས་པོ་དེ་འདྲས་ཕུལ་ཡ་ཡོད་མ་རེད། ཡིན་ན་ཡང་སྔས་མ་རྒྱ་གར་གྱི་སྐུ་དེ་ཚོ་ལ་ཨ་ནི་དེ་གཅིག་པོ་གཟུངས་ཕུལ་ནས་ཕུལ་མ་ཕུལ་བའི་མང་ཆེ་གཟུངས་མ་ཕུལ་བ་རེད་གསུངས་འདུག་རེད། ཡིན་ན་ད་ང་ཚོ་དེ་སྐུ་གཟུངས་མ་ཕུལ་ན་སྐུ་ཆགས་ཀྱི་ཡོད་མ་རེད་ཟེར་དེ་སྐྱག་རྫུན་རེད། དེ་སྐུ་གཟུངས་ན་མ་ཕུལ་ན་སངས་རྒྱས་སྐུ་འདྲ་ཡིན་ཙང་ཕལ་ཆེར་བགེགས་ཞུགས་འགྲོ་ཡ་དེ་འདྲ་ཡོད་མ་རེད་འདྲ་བོ་ལབ་ཀྱི་འདུག་ད་དེ་བཤད་སྲོལ་མང་པོ་འདུག་ཡིན་ན་ང་ཁུངས་དག་པོ་དེ་འདྲའི་དམིགས་བསལ་གྱི་བཤད་ཡ་གང་མེད་ད། ང་ཚོ་དགེ་འདུན་དུ་སྐུ་ལས་ནས་ལས་ལས་རོ་རེད་དོ། དཀའ་ལས་ཤིན་ཏུ་འོ་དེ་ད་དེ། གཟུངས་ལུང་ལས་ལས་རོ་མིན་ད། གང་ཡིན་ཟེར་ན་དེ། འོ་ད་དེ་ཁ་ད་བསང་ད་མང་པོ་ཞིག་དགོས་ད། ད་དེ་ཤོག་གུ་འདྲ་བོ་ད་མང་པོ་ཞིག་དགོས་ད། འོ་དེ་ད་འོ་ནས་སྐུ་སྤུས་དག་དེ་འོ་ནས་ཧང་སང་ཡི་དམ་སྐུ། ཨོ་ཅོ་དོན་གྲུབ། ཨ་ནི་ད་ལྟ་སྐུ་མང་པོ་ཞིག་དེ་གཟུངས་ཕུལ་གནང་འདུག་དེ་ག་རེ་གནང་ཡོད་རེད་པས། ཨོ་ད་དེ་སྐུ་དེ་ངེད་ཀྱི་རོབ་ཅིག་གི་འགྲེལ་བཤད་ཞིག་རྒྱག་པ་ཡིན་ན། ཨ་ནི་དགེ་བཤེས་ཐུབ་བསྟན་དབང་ཕྱུག་སྐབས་སུ་ལ་ཕྱག་མཛོད་སྐབས་སུ་ལ་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་འོ་དུ་མ་གི་སེ་ར་བྱེས་མ་གི་ལྷོ་ཕྱོགས་ལ་ཨ་ནི་དུ་གྲྭ་པ་ཚང་མ་ལ་སྐུ་རེ་རེ་དེ་འདྲ་ཅིག་ཡི་དམ་སྐུ་ཆུང་ཆུང་རེ་རེ་སྐུ་འགྱེད་བརྒྱབ་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་འོ་དུ་དེ་ཁེ་ན་ཌ་ཨ་རི་བྱས་ཨ་ནི་སུད་སི་ཚང་མ་ལ་ཨ་ནི་དུ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་ཡན་ལག་མང་པོ་ཅིག་ཡོད་རེད། འདི་ཚང་མ་ལ་ཨ་ནི་རྒན་ཁོ་རང་གི་སྐབས་སུ་ལ་ཨ་ནི་ཚང་མ་ལ་ཨ་ནི་སྐུ་རེ་རེ་དེ་འདྲས་ཅིག་གྲྭ་ཚང་བརྒྱུད་ནས་ཡ་དུ་སྐུ་གནང་ཤག་ཨ་ནི་དེ་རིང་འདི་འོ་དུ་ཧམ་དེ་སྐུ་ཞབས་ཚོ་གི་དུ་སྐུ་ལ་ཨ་ནི་གཟུངས་བླུགས་ཨ་ནི་དུ་བྱས་རྗེས་ཨ་ནི་དེ་སྐུ་དེ་གཟུངས་བླུགས་ཚར་བའི་རྗེས་ལ་ཨ་ནི་འོ་དུ་སྤྱི་ཟླ་9པའི་གི་ཏ་རིག་17ཉིན་མོ་དེ་ལ་འོ་དུ་གི་ལོ་རྟག་པར་ཞིག་དབྱར་སྐྱིད་བཏང་དགོས་རེད། སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་སུད་སི་ཡོད་པའི་གི་དབྱར་སྐྱིད་བཏང་གི་ཡོད་རེད། ཨ་ནི་དེ་དུས་སྐལ་བཟང་རིན་པོ་ཆེ་དེ་ཕེབས་ཡོད་རེད། སྐལ་བཟང་རིན་པོ་ཆེ་ལ་ཞུས་རྗེས་ཨ་ནི་འོ་དུ་རྒྱུན་ལས་ཚོ་ལ་དུ་མ་ཕེབས་རོགས་གནང་། རིན་པོ་ཆེ་ལ་ཡ་བཅར་ནས་ཞུས་པ་ཡིན། རིན་པོ་ཆེ་གིས་འགྲིག་རེད་གསུངས་སོང་། ད་རོབ་ཅིག་གིས་འགྲེལ་བཤད་རྒྱག་ཡོད། ད་འགྲེལ་བཤད་རྒྱག་པ་དེ་ཡིས་ད་ཕལ་ཆེར་ངའི་རེ་བ་ལ་ནོར་མེད་བསམ་སོང་། ནོར་ཡོད་པ་ཡིན་ན་ཡང་དགོངས་པ་མ་ཚོམ་ཞུ་ཡ་ཡིན། ད་ངས་འགྲེལ་བཤད་ཞེ་དྲག་རྒྱག་ཤེས་ཀྱི་མ་རེད་དོ། རམ་ཤམ་གོ་ལེ་བྱེད་རོགས་གོ། ས་ཆ་འདི་ད་ལྟ་ཧོར་རྒན་གྱི་སྤྱི་ཁང་ལ་རེད། ཧོར་རྒན་སྤྱི་ཁང་རེད། ཛུ་རིག་ནས་ཀི་ལོ་མི་ཊར་17་འགྲོ་རེད། བོད་པ་མང་པོ་རེད་དེ། བོད་པ་གི་ནང་མི་མང་པོ་རེད་ཞུ་ཡ་ཡིན། ཟླ་9པའི་ཏ་རིག་17། ད་རྒྱ་གར་དེ་ངས་གོ་ཚེ་འགྲོ་ད། ཏ་རིག་ཟེར་ན་ག་རེ་ད། ཏ་རིག་ལབ་ན་ང་ཚོ་གོ་ལ་ཞུ་ཡ་དེ་རེད། རོ། ལན་རྒྱག་མཁན་སུ་ལན་འདི་ལབ་ཡ་རེད་གང་། ཁོ་བོད་སྐད་གཙང་མ་རྒྱག་ན་ཁོ་ཚང་མ་མགོ་ནས་མགུ་བ་གཙང་མ་རྒྱག་རོགས།